ཡ་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་གཟའ་སྤེན་པ་རེད། ཨ་ནི་སང་ཉིན་གཟའ་ཉི་མ་ཆགས་འགྲོ་གི་རེད། ཨ་ནི་གནངས་ཉིན་ང་སི་ཊོག་སྒོ་ཕྱེ་གི་རེད། གཟའ་ཟླ་བ་ལ། ཨ་ནི་ཁ་སང་ངེད་ཀྱི་སི་ཊོག་སྒང་ལ་ལྟད་མོ་གཅིག་གཉིས་བཟོས་ཡིན། ཨ་ནི་མི་མང་པོ་ཅིག་གིས་ཀོ་མེན་སླེབས་སོང་། མང་པོ་ཅིག་གིས་ཐུགས་རྗེ་ཆེ་ལབ་ཀྱི་འདུག་དེ་འདྲའི་སྒང་ལ་ལྟད་མོ་བཟོས་དང་ལབ་ཀྱི་འདུག་ཡང་མང་པོ་ཅིག་གིས་ང་ལ་ག་ལབ་དགོས་རེད། ང་རང་ཅིག་དམིགས་བསལ་གྱི་འདི་སྒང་ལ་ཡང་པྲོ་ཕེ་ཤ་ནལ་གང་མི་འདུག་ཡང་འདི་སྒང་ལ་ཅིག་བསམ་ཚུལ་དེ་འདྲ་སྤྲད་ན་ཡག་པོ་ཡོད་མ་རེད། འདི་འདྲའི་ལབ་མཁན་བྱུང་སོང་། ཨ་ནི་ཡང་ང་ཚོ་ངོ་ཤེས་པ་དེ་འདྲ་གིས་ཟུར་ལ་མེ་སེ་ཇི་བཏང་ནས་ཉི་འབུམ་ཁྱེད་རང་སི་ཊོག་སྒང་ལ་ཅིག་དམིགས་བསལ་གྱི་ཤེས་ཀྱི་མི་འདུག་ཨ་ནི་དེ་འདྲའི་བྱས་ན་ཡང་ལེན་པོ་འགྲོ་གི་མཐོང་གི་མི་འདུག་ཡག་པོ་མཐོང་གི་མི་འདུག་ག་ལབ་ན་ནམ་རྒྱུན་ཅིག་བྱས་དེ་ད་ག་རང་བྱས་ན་ཡག་པོ་འདུག་འགྲོ་ལབ་ཀྱི་འདུག་ར། རེད། དངོས་གནས་རེད། ཁྱེད་ཚོ་ཚང་མས་སྙིང་རྗེ་ད་ཅིག་ཡག་པོ་བྱས་ནས་ལབ་རེད། ང་ལ་ད་100%ངེད་ཀྱིས་འདི་ལ་ངོས་འཛིན་བྱེད་ཀྱི་ཡོད། ཡིན་ནའི་ད་ངས་ག་ལབ་དགོས་རེད་ལབ་ན། ད་ང་ཚོ་ཡོད་ད་ག་ལབ་དགོས་རེད། དུས་ཚོད་ད་ག་རང་ད་དུས་ཚོད་འདི་ལ་ཨ་ནི་ཅིག་མི་མང་པོ་ཅིག་ཡང་ཁ་དྲང་པོ་ལབ་དགོས། སི་ཊོག་དང་འདི་འདྲ་ལ་དབྱིངས་སླེབས་ཤག་ཨ་ནི་ཡང་དམིགས་བསལ་ག་འདྲས་བྱེད་དགོས་ཡོད་མེད་མགོ་ཚོས་ཀྱི་མི་འདུག་ཨ་ནི་ཡང་སི་ཊོག་འདི་ཚོ་དྲང་པོ་ལབ་ན་ཕྱོགས་གཅིག་ནས་གེམ་བི་ལིང་འདྲ་བོ་རེད་དེ། ཕྱོགས་གཅིག་ནས་ཡང་ཡག་པོ་མགོ་ཚོས་ན་ཞུ་གེམ་བི་ལིང་འདྲ་བོ་ད་མ་རེད། དྲང་པོ་ལབ་ན་ཀམ་པ་ནི་ཡག་པོ་དེ་འདྲ་དང་ཨེ་པལ་འདྲ་བོ་དང་ད་ཅིག་ཊེ་སི་ལ་འདྲ་བོ་དང་ཡང་དེ་འདྲའི་ཀམ་པ་ནི་ཡག་པོ་དེ་འདྲ་ཡིན་ན་ཅིག་འཛམ་བུ་གླིང་ནས་ལམ་སང་སང་ཉིན་གནངས་ཉིན་རང་རྡིབ་བེད་ཟི་རོ་ཆགས་འགྲོ་ཡ་དང་འདི་འདྲ་དེ་ཡོད་མ་རེད། ང་སོ་སོ་ཇི་ཤིང་ན་འདི་ནང་ལ་སོ་སོ་གི་ལོ་སི་དེ་ཁྱེད་རང་གི་པེ་ཤ་བླུག་རྒྱུ་དེ་གལ་སྲིད་ཉོ་རྒྱུ་དེ་ཨ་ནི་པེ་ཤ་འདི་གམ་ཅིག་ནས་མར་འཛེག་གི་ཡོད་ན་ཨ་ནི་ཚང་མ་བཙོང་ལབ་ནས་སེཊ་བྱས་བཞག་ཡ་ཡོད་རེད། ཨ་ནི་ཡང་པེ་ཤ་འདི་གམ་ཅིག་ལ་སླེབས་སོང་ན་ཨ་ནི་ཉོས། ག་ལབ་དགོས་རེད། ཁྱེད་རང་ཁེ་བཟང་འདི་གམ་ཅིག་ལ་སླེབས་སོང་ན་ཡང་བཙོང་གི་ཡིན་ལབ་ན་ཡང་དེ་འདྲའི་བཙོང་ཡ་བའི་ཡོད་རེད། འདི་ནང་ལ་ད་མི་ཚང་མ་མང་པོ་ཅིག་སེཊ་བྱས་ཡ་ཡོད་རེད། སོ་ངས་ག་ལབ་དགོས་ལབ་ན། ང་རེད། དངོས་གནས་ང་མཁས་པ་དེ་འདྲ་མ་རེད། མཁས་པ་ཅིག་མ་རེད། ཡིན་ནའི་ངས་ཨོར་ཌི་ནེ་རི་ད་ཅིག་ག་ལབ་དགོས་རེད། Random guy on internet ལབ་ཡ་ཅོ་ཨིན་འགྲོ་རེད། ང་མི་འདི་ང་རང་གི་བསམ་ཚུལ་ཅིག་དང་ང་རང་གི་དངུལ་དེ་ཚོ་ཅིག་ག་བ་ལ་བླུག་གི་ཡོད། ང་རང་གི་དངུལ་དེ་ཚོ་ལ་ག་རེ་བྱེད་ཀྱི་ཡོད། ངེད་ཀྱི་དེ་སྒང་ལ་ཅིག་ཡང་ང་རང་གི་ངོ་ཤེས་པ་དེ་ཚོ་ལ་ཅིག་ཤེར་བྱས་ན། ཨ་ནི་ངེད་ཀྱི་ད་སབ་སི་ཀ་རའི་བར་དེ་ཚོ་ཅིག་ང་རང་གི་ནང་མི་འདྲ་བོ་ཅིག་རེད། ཨ་ནི་ཚང་མ་ལ་ཤེར་བྱས་ན་འདི་ནང་ནས་ཡང་ཁ་ཤས་ཀྱིས་ཡང་བེད་སྤྱོད་བྱེད་དགོས་བསམ་ན་ཡང་བྱེད་ཡོད་རེད་བསམ་གྱི་འདུག་ཡང་ཡིན་ནའི་ད་ག་ལབ་དགོས་རེད། ངས་ལབ་རྒྱུ་ཚང་མ་100%འགྲིག་གི་རེད། ངས་ལབ་རྒྱུ་དེ་སི་ཊོག་ལབ་རྒྱུ་དེ་ཉོ་དགོས་རེད། ཡིན་གཅིག་མིན་གཅིག་བྱེད་དགོས་རེད། དེ་ངས་ལབ་ཀྱི་ཡོད་མ་རེད། ག་དུས་ཡིན་ནའི་ཉོས་སོང་ན་ཡིན་ག་དུས་བཙོང་དགོས་འདུག་ག་རེ་བྱེད་དགོས་འདུག་དེ་སོ་སོ་ལྟ་དགོས་རེད། ཨ་ནི་གྱོང་ལ་འགྲོ་གི་འདུག་མི་འདུག་ལྟ་དགོས་རེད། དེ་ཚོ་ཡིན་ན་མིག་ལྟ་ཡ་གལ་ཆེན་པོ་རེད། ངས་ནི་ངས་ལབ་པ་ཙམ་གྱིས་ད་ཡིད་ཆེས་100%བྱས་ནས་དེ་བྱས་ཡོད་མ་རེད། ཡིན་ནའི་ངས་ཀྱི་ལབ་རྒྱུ་དེ་ཡིན་ནའི་ང་རང་གི་དངུལ་བླུགས་དང་པོ་དེ་ནང་ལ་ཨ་ནི་དངུལ་བླུགས་པ་མ་ཚད་ང་རང་འདི་སྒང་ལ་ཅིག་སི་ཊ་ཌི་བྱེད། འདི་སྒང་ལ་ཅིག་མིག་ལྟ། ཨ་ནི་ཨོ་ཁེ་བཟང་ཅིག་རག་ས་རེད་བསམ་གྱི་ཡོད་ན་ཨ་ནི་ངས་གཞི་ནས་ལབ་ཀྱི་ཡོད་ར། ཨ་ནི་ཡང་འོ་འདི་རེད། ད་ང་ཡིན་ན་ཡང་མིག་བཙུམ་ནས་ཚོད་ཚོད་ཚོད་ལ་ད་ག་སེ་ངས་ཀྱི་གང་བྱུང་མང་བྱུང་ལབ་བཞག་གི་མེད་པ། ང་རང་གི་བསམ་ཚུལ་ཅིག་ག་རེ་སེམས་པ་དྲན་པ་དང་ཡིན་འདྲ་ལབ་ཀྱི་མེད། སོ་དེ་འདྲ་རེད། ཨ་ནི་ད་ཆ་ལ་ང་ཅིག་སི་ཊོག་སྒང་ལ་ཟླ་བ་6་ཙམ་ཅིག་འགྲོ་གི་འདུག་ཨ་ནི་ངེད་ཀྱི་སི་ཊོག་དེ་ང་རང་ད་ག་ལབ་དགོས་རེད། སྦྱངས་ནས་ག་ལབ་དགོས་རེད། ཅིག་ཡར་རྒྱས་བཏང་ཡ་དེ་སྦྱངས་ལབ་ན་འཛིན་གྲྭ་འགྲོ་དེ་འདྲ་བྱེད་ཀྱི་མེད་དེ། ཡིན་ནའི་དེང་སང་དུས་ཚོད་ལ་ཨིན་ཊར་ནེཊ་ནང་ལ་ག་བ་སྦྱང་ཡ་འདུག་ཨིན་ཊར་ནེཊ་ནང་འཛིན་གྲྭ་འགྲོ་ཡ་འདུག་མང་པོ་བྱས་འདུག་ཨ་ནི་དེ་འདྲའི་ཐོག་ནས་ང་རང་སྦྱང་གི་ཡོད། ང་རང་ཡར་རྒྱས་བཏང་ཡ་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་ང་རང་གི་དངུལ་དེ་ཚོ་དེ་འདྲ་ཅིག་བེད་བླུག་གི་ཡོད། ཨ་ནི་ངེད་ཀྱི་ཡང་རྣམ་པ་ཚོ་ཡང་བླུག་ཡ་འདོད་པ་ཡོད་ན་ཨ་ནི་དེ་འདྲ་ཞིག་འདུག་ཨ་ནི་དེ་ད་ག་ས་ད་ང་རང་གི་བསམ་ཚུལ་རང་ཡིན། ཨ་ནི་ཡང་ངེད་ཀྱི་ད་ལྟ་ཁ་ལག་སི་ཊོག་སྒང་ལ་སྐད་བཤད་རྒྱུ་དེ་ཚོ་ཕན་ཐོགས་ད་མང་པོ་ཅིག་ཡང་ཕན་ཐོགས་ཀྱི་འདུག་ལབ་ཀྱི་འདུག་ར། དྲང་པོ་ལབ་ན་ངས་ཁོང་ཚོ་ལ་དེ་བྱེད་ཀྱི་ཡོད། ད་དངོས་གནས་སློབ་སྦྱོང་ཡོད་མཁན་དངོས་གནས་དེ་འདྲའི་སྒང་ལ་ཡག་པོ་ཡོད་མཁན་དང་སོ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 ་བྱེད་ཐུབ་མཁན་ཁོང་ཚོ་ལ་མ་རེད། སོ་སོ་ཡང་ཞེ་དྲག་མགོ་ཚོས་ཀྱི་མེད། དེ་སྒང་ལ་ཅིག་ཧ་གོ་གི་མི་འདུག་བསམ། ཨ་ནི་བེ་སིག་ཅིག་ངེད་ཀྱི་ང་རང་ངོས་ནས་ད་ཅིག་ང་རང་གི་ཤེས་ཀྱི་ཡོད་རྒྱུ་དེ་ངས་ལབ་ཐུབ་ན་བསམ་གྱི་འདུག་ཨ་ནི་ང་རང་ཚོ་མི་ཚེ་ནང་འདུག་འགྲོ་དུས་ཅིག་ཁ་ལག་རེ་དངུལ་ཅིག་རག་སོང་ན་ཨ་ནི་གཞན་པ་ཅིག་སོ་སོ་གི་ངོ་ཤེས་པ་དང་སོ་སོ་གི་སབ་སི་ཀ་རའི་བར་ཁོང་ཚོ་ལ་ཅིག་དེ་སྒང་ལ་ལབ་སོང་ན་ཅིག་འདོད་པ་ཡོད་མཁན་ཅིག་ན་སོ་སོ་སྦྱང་གི་རེད་བསམ་གྱི་འདུག་ཨ་ནི་བྱེད་དགོས་ཡོད་བྱེད་དགོས་མེད་དེ་ནི་ཚང་མ་མི་ཆེན་པོ་རེད། ཨ་ནི་སོ་སོ་སོ་བསམ་བཏང་ཐུབ་དགོས་རེད། སོ་སོ་བསམ་བཏང་ནས་ལས་ཀ་བྱེད་ཡ་རེད། འོ་འདི་རེད། ད་སྐད་ཆ་མང་པོ་འགྲོ་ཆགས་འགྲོ་གི་འདུག་ཨ་ནི་ད་ད་རིང་རྩ་བའི་ངས་ག་ལབ་བསམ་སོང་ན་ད་སང་ཉིན་གཟའ་ཟླ་བ་ལ་སི་ཊོག་སྒོ་ཕྱེ་གི་རེད། ཨ་ནི་སི་ཊོག་སྒོ་ཕྱེ་དུས་ག་ལབ་རེད། སོ་སོ་གི་དེ་ག་ལབ་རེད། སི་ཊོག་ད་ལྟ་ཉོ་ཡ་ཨེ་པལ་འདྲ་ཆ་བཞག་ན་དེ་ཞིག་གོང་ད་ཏག་ཏག་འདྲ་ཅིག་ག་ལ་འདུག་ད་ལྟ་122་འདྲ་རེད་ཤག་ཡིན་ནའི་ཨེ་པལ་འདྲ་ན་ཉོས་སོང་ན་122་ལ་ཉོས་ན་ ད་མགྱོགས་པོ་འཕར་ཡག་གི་ཅན་སེས་འགྲོ་འདུག་ཨ་ནི་རྣམ་པ་ཚོ་ཡང་པེ་ཤ་ཡོད་ན་ཨ་ནི་དེ་ནང་བླུགས་ན་བརྟན་པོ་ཡོད་རེད། ཀམ་པ་ནི་དེ་ཚོ་བརྟན་པོ་རེད། ལས་སླ་བོ་ལམ་སང་ཤང་ཀར་ཆགས་འགྲོ་ཡོད། ད་ལམ་སང་པེ་ཤ་མེད་རྒྱུ་ཆགས་འགྲོ་ཡོད། ལམ་སང་ཅིག་ག་ལ་བེང་རབ་སི་ཆགས་ཡོད། ད་དེ་འདྲའི་ཁག་པོ་རེད། ག་ལ་ཁོང་ཚོ་གི་མར་ཀེཊ་ཀེ་པི་ཊལ་ཁོ་རང་ཊི་རི་ལི་ཡན་ནང་ཡོད། པེ་ཤ་དཔེ་ཤུགས་ཆེན་པོ་ནང་ཡོད་རེད། འདི་ཡིན་དུས་ལས་སླ་བོ་གི་བོང་གུ་དོན་རེད། ད་འདི་འདྲ་ཡོང་གི་མ་རེད། སོ་ང་རང་ཚོ་གི་པེ་ཤ་དེ་ཡིན་ན་ནང་ལ་བཞག་བཞག་ནི་ནང་ལ་ཅིག་ག་ལ་རེད། ཨལ་མ་རི་ནང་ལ་བླུགས་བཞག་ན་སྟོང་ཕྲག་30ཡོད་ན་30རང་བསྡད་བསྡད་ཀྱི་རེད། དེ་ལས་ཅིག་ཨེ་པལ་དེ་ནང་བླུགས་པ་ཡིན་ན་ནི་ཁོ་ཡང་ཅིག་སི་ཊོག་ཅིག་རླུང་རྟ་རྒྱུག་ན་དངོས་གནས་ཊེ་སི་ལ་དེ་ཚོ་ཁ་སང་འདི་སྔའི་ཟླ་བ་ལ་སྒོར་མོ་380 400 400གང་དེ་བ་ལ་རེད། ད་ཨ་ད་ཅིག་དང་པོ་དེ་བ་སྒོར་མོ་600ལ་ཧིཊ་བྱས་ཚར་རེད། ཨ་ནི་ད་དུང་ལབ་དགོས་རེད། མི་གི་ལབ་དགོས་རེད། 700 800འདུག་ཟེར་ནས་1000སྒང་ལ་འགྲོ་གི་རེད་ལབ་དགོས་རེད་ཊེ་སི་ལ། ཨ་ནི་སོ་སོ་བསམ་བཏང་ཡ་རེད། ད་གལ་སྲིད་དངུལ་ཡོད་ན་དེ་ཚོ་ནང་བླུགས་ན་ཨ་ནི་ཡ་ཨེ་པལ་འདྲ་བོ་ཆ་བཞག་ན་འདི་ནང་བླུགས་སོང་ན་ཁྱེད་རང་གི་ཨ་ནི་ཁོང་ཚོ་གི་ཌི་བི་ཌེན་ཌི་སྤྲད་ཀྱི་རེད། ཁྱེད་རང་ལ་ཚུར་ལ་ཁ་ལ་བ་ཌི་བི་ཌེན་ཌི་ལབ་ན་ཨིན་ཊ་རེ་སི་ཁྱེད་རང་གི་པེ་ཤ་ག་ཚོད་བཞག་རྒྱུ་དེ་སྒང་ལ་ཨ་ནི་ཁོང་ཚོ་གི་བརྒྱ་ཆ་གཅིག་ཡང་ཨིན་ཊ་རེ་སི་རག་གི་རེད། ཁྱེད་རང་ལ་ཟླ་བ་ཁ་ཤས་ནང་ལ་ཟླ་བ་གཅིག་གཅིག་རག་གི་ཡོད་ན་ག་འདྲ་ཡིན་ན་དེ་འདྲ་གཅིག་ནང་ལ་ཁྱེད་རང་ལ་ཨིན་ཊ་རེ་སི་སྤྲད་ཀྱི་རེད། ཨ་ནི་དེ་ཚོ་ཅིག་ཁ་ལག་རེད། གེམ་བི་ལིང་རང་ད་མ་རེད་བསམ་གི་འདུག་ངས་འོ་འདི་ད་རིང་ད་མི་སེ་ལབ་དགོས་བསམ་སོང་། ཨ་ནི་གལ་སྲིད་ད་ཨ་ད་ཨེ་པལ་ཉོ་དགོས་བསམ་གི་ཡོད་ན་ཨ་ད་དུས་ཚོད་ཏག་ཏག་འགྲོ་ཅིག་འདུག་ཨ་ནི་པེ་ཤ་ཉོ་དགོས་ཡོད་ཉོ་དགོས་མེད། ཨ་ནི་ག་དུས་བཙོང་དགོས་འདུག་དེ་ཚོ་རྣམ་པ་ཚོ་ལྟ་རོགས་གྱིས། ཡིན་ནའི་ད་ལྟ་ཉོས་སོང་ན་རྒྱུན་རིང་པོ་རིང་ག་བཞག་ན་ཨེ་པལ་དེ་སྒོར་མོ་300སྒང་ལ་འགྲོ་གི་རེད་ལབ་གི་འདུག་ཨ་ནི་ཨ་ད་122རེད། ཨ་ནི་རྣམ་པ་ཚོ་ལྟ་ད་ར། ཨ་ནི་ཅིག་ཕན་ཐོགས་སར་བསམ་གི་འདུག་ན་ཨ་ནི་དེ་བྱེད་རོགས་གྱིས། ཨ་ནི་མཉམ་དུ་ངེད་ཀྱིས་དེ་འདྲའི་ཡང་ལྟད་མོ་བཟོ་ཡ་དེ་ཅིག་ཕན་ཐོགས་ཀྱི་འདུག་བསམ་གི་ཡོད་ན་ཨ་ནི་ག་ལོག་རེད། ལའིཀ་བ་ཊན་འདི་ཅིག་སྔོན་པོ་བཟོས་བཞག་ན་འགྲིག་གི་རེད། ཅིག་མནན་ད་ར་སྔོན་པོ་ཆགས་འགྲོ་གི་རེད། ཨ་ནི་ང་ལ་ཡིན་ནའི་ཡང་ཅིག་ཨོ་ལྟད་མོ་བཟོ་ཡ་ལ་སེམས་ཤུགས་སླེབས་ས་རེད། ཨ་ནི་རྣམ་པ་ཚོ་ལ་ཡིན་ནའི་ཕན་ཐོགས་ཀྱི་འདུག་བསམ་པའི་ང་རང་གི་ཡིན་ནའི་ཨོ་ཧ་གོ་ས་རེད། ཨ་ནི་ད་ག་ཡིན། ཨ་ནི་གཞན་པ་དམིགས་བསལ་ཟེར་གྱི་མེད། ག་ལོག་རེད། ད་རིང་ད་ག་རང་ལབ་དགོས་བསམ་སོང་། ཁ་ཚ་སི་ཊོག་དེ་སྒང་ལ་སྐད་ཆ་བཤད། ཨ་ནི་འདི་ནས་ཡང་ང་ཚོ་བི་ཛི་འདྲ་བོ་ཆགས་སོང་། ལས་ཀ་ཅིག་ལྟད་མོ་བཟོ་ཡ་རག་མ་སོང་། ཨ་ནི་ཡང་རེད། ཨ་ནི་རྣམ་པ་ཚོ་ཨེ་པལ་ཉོ་དགོས་བསམ་ན་གཟའ་ཟླ་བ་ལ་སྒོ་ཕྱེ་གི་རེད། ཨ་ནི་ཉོ་རོགས་གྱིས། ཨ་ནི་གལ་སྲིད་ཡང་ཨེ་ཀའུན་ཊི་མེད་ན་སོ་སོ་ལ་རོ་བིན་ཧུཌ་དང་ཝི་བུལ་ལབ་ནི་ད་ལྟ་ཨེབ་གཉིས་ཡོད་རེད། དེ་ཨེབ་གཉིས་ནང་ནས་ཉོ་དགོས་རེད། དེ་གི་ཨེ་ཀའུན་ཊི་མེད་ན་ངེད་ཀྱི་ཡང་ད་དེ་ཌི་སི་ཀི་རིབ་ཤན་ནང་ལ་ལིང་བཞག་ཡོད། འདི་ནང་ནས་རྣམ་པ་ཚོས་ཉོ་རོགས་གྱིས། ཨ་ནི་ཉོས་སོང་ན་ཨ་ནི་སོ་སོ་ལ་ཡིན་ནའི་ག་ལབ་དགོས་རེད། ཧྥི་རི་སི་ཊོག་རག་གི་རེད། ཨ་ནི་ང་ལ་ཡིན་ནའི་ཧྥི་རི་སི་ཊོག་ཅིག་རག་གི་རེད། ཨ་ནི་ག་ལབ་དགོས་རེད། ཡང་ཡིན་གཅིག་མིན་གཅིག་ང་ལ་ཅིག་གོ་ཨེ་འདྲ་མི་འདུག་ཡང་སོ་སོ་ཁ་ཐུག་ཨེབ་དེ་ཌའུན་ལོཌ་གྱིས། དེ་བྱས་ན་ཡང་མ་འགྲིག་ཡོད་མ་རེད། ཡིན་ནའི་ད་ཕན་ཚུན་གཉིས་ཆ་ལ་ཕན་ཐོགས་འདུག་ར། ཨ་ནི་འོ་དེ་འདྲས་རེད། ཨ་ནི་རྣམ་པ་ཚོ་ལྕགས་པོ་བྱེད། ཚང་མ་ལོ་ལྕགས་པོ་བྱེད། ཨ་ནི་ཚེ་རིང་། ཨ་ནི་ཡང་རྗེས་ལ་མཇལ་ཡོང་། ཨ་ནི་ཐུགས་རྗེ་གནང་། ཨ་ནི་ང་ལ་དངོས་གནས་འོ་དེ་འདྲས་ཅིག་བསམ་ཚུལ་སྤྲད་མཁན་དང་ཨ་ནི་ཟུར་ལ་ཅིག་མེ་སེ་ཇི་བཏང་ནས་ང་ལ་བསླབ་བྱ་རྒྱག་མཁན་ཁོང་ཚོ་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། དངོས་གནས་ཚང་མ་གིས་སྙིང་རྗེ་ཡག་པོ་བྱས་ནས་ལབ་རེད་བསམ་གྱི་འདུག་ཡིན་ནའི་ང་རང་གིས་བྱེད་རྒྱུ་དེ་ཡང་བརྒྱ་ཆ་100ང་རང་ཅིག་གང་ཡོང་ཡོང་སེམས་པ་རྣམ་དག་བྱས་ནས་སེམས་པ་གཙང་མ་ཐོག་ནས་ཅིག་བྱེད་ཀྱི་ཡོད་བསམ་གྱི་འདུག་ང་རང་གི་མི་ཚེ་ནང་ག་རེ་བྱེད་ཀྱི་ཡོད་པ་དེ་གང་ལ་ཅིག་ཤེས། ང་རང་ཤེས་ཡོད་པ་དེ་ངེད་ཀྱིས་གཞན་པ་ཅིག་ཤེར་བྱས་ནས་ཨེ་འདྲ་ཞིག་འགྲོ་ཐུབ་ན་བསམ་གྱི་འདུག་དེ་འདྲས་ཀྱི་ཐབས་ཤེས་བྱེད་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། ཨ་ནི་ཚེ་རིང་། ཨ་ནི་ཚེ་རིང་། ཨ་ནི་ཡང་རྗེས་ལ་མཇལ་ཡོང་།